དགེ་འདུན་པ་ཅིག་ཐུག་བྱས། ང་ཚོ་དྲི་བ་དྲིས་ལན་བྱས་ན་བསམ་དྲན་སོང་། ངས་ནམ་རྒྱུན་རྟག་པར་འདི་ཟེར་གྱི་ཡོད། ད་ང་ཚོ་སངས་རྒྱས་པའི་ཆོས་པ་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གྱི་སངས་རྒྱས་པའི་ཆོས་པ་ཚོ་དུས་རབས་21་པའི་ཆོས་པ་ཆགས་པ་རེད། ཐོན་ས་ཡི་ནང་ལ་ཡ་ཨ་ནི་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་རྗེས་འབྲང་རེད། དེ་ཚོ་དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་བྱས་པ་ཡིན་ན་སངས་རྒྱས་པའི་ཆོས་ཡུན་རིང་པོ་གནས་ཡ་ཁག་པོ་རེད། ཨ་ནི་དབང་རྟུལ་དད་པའི་རྗེས་འབྲང་ཟེར་ལབ་ན། ཨ་ནི་དཔེ་ཆ་འདི་རྩ་ཆེན་པོ་རེད་ཟེར་འདུག་ཕྱིན་པ་ཡིན་ནི། དབང་རྟུལ་དད་པའི་རྗེས་འབྲང་རེད། དབང་རྣོན་ཆོས་རྗེས་འབྲང་ཟེར་དེ། ཨོ་དཔེ་ཆ་འདི་བརྗོད་བྱ་ག་རེ་ཡོད་རེད། བརྗོད་བྱ་འདི་ཤེས་པ་ཡིན་ན། འཕྲལ་དུ་ཁེ་ཕན་ག་རེ་ཡོད་རེད། ཕུགས་ལ་ཁེ་ཕན་ག་རེ་ཡོད་རེད། འདི་གྱད་དེ་བསམ་བློ་བཏང་ནས་ཅིག་ཤེས་ཀྱི་རེད་པ། བརྗོད་བྱ། དགོས་པ། ཉིང་དགོས། འབྲེལ་བ་ཟེར་གྱི་འདུག་པ། ལོ་གཉིས་གོང་ལ་ཡ། གང་ལྟར་ཐའི་ལེན་གྱི་དགེ་སློང་དེ་འདྲས་དང་ཨ་ནི་མཁས་དབང་དེ་འདྲས་བྱས། ང་ཚོ་ཐུག་ཡིན། བྱས་ཨ་ནི་བདེན་བཞི་མི་རྟག་སོགས་16། བྱང་ཕྱོགས་སོ་བདུན། དེའི་དེ་ཐུན་མོང་བ་རེད། ཨ་ནི་དེའི་དེ་ང་ཚོ་བགྲོ་གླེང་བྱས། བྱས་ནས་ཨ་ནི་ངས་ཁོ་རང་ཚོ་གཞུག་དེ་བཀའ་འདྲི་ཞུས་ཡིན། ད་ཨ་ནི་པཱ་ལིའི་གཞུང་ནང་ལོགས་ལ། ཨ་ནི་བདེན་བཞི་མི་རྟག་སོགས་16་དང་། ཨ་ནི་བྱང་ཕྱོགས་སོ་བདུན་དེ་ཚོའི་གྲས་ང་ཚོ་གཅིག་པ་ཡོད་རེད། བྱས་ནས་དེ་ཡིན་ཁྱེད་རང་ཚོ་ཨ་ནི་ལུང་ཙམ་ལ་ཡ་ཨ་ནི་བརྟེན་གྱི་ཡོད་པ། རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་སྒྲུབ་ཀྱི་ཡོད། བཀའ་འདྲི་ཞུས་ཡིན། ལུང་ཙམ་ལ་བརྟེན་གྱི་ཡོད་གསུངས་རེད། བྱས་ཙང་ང་ལེགས་སྦྱར་གྱི་ཆོས་བརྒྱུད། ད་ནཱ་ལེནྡྲའི་ཆོས་བརྒྱུད་ནང་ལ་ཨ་ནི་དཔེར་ན་ཚད་མ་རྣམ་འགྲེལ། སློབ་དཔོན་ཆོས་གྲགས་ཀྱིས་མཛད་བཞག་པའི་ཚད་མ་རྣམ་འགྲེལ། དེ་གི་ཨ་ནི་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ་ཟེར་ནས་གསུང་ཡག་གི་རྐང་པ་གཉིས་པོ་དེ་གི་འགྲེལ་བཤད་དེ་ཨ་ནི་ཚད་མ་རྣམ་འགྲེལ་ལེའུ་གཉིས་པ་དེ་དེ་འགྲེལ་བཤད་སྐྱོན་འདུག་པ། བྱས་ཙང་ཀ་བདེན་བཞི་མི་རྟག་སོགས་16་དེ་དེ་རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་བཀོད་ཡོང་གི་འདུག་ད་ལེགས་སྦྱར་གྱི་ཆོས་དེ་ད་གཞུང་གི་ནང་ལོགས་ལ་ཡ་ཨ་ནི་ཚད་མའི་གཞུང་ཟུར་དུ་ཡོད་པ་བྱས་བྱས་ད་དེ་འདྲས་ཀྱི་ད་རིགས་པས་སྒྲུབ་ཡ་དེ་གཙོ་བོ་རེད་འདུག་བ། བཅོམ་ལྡན་འདས་རང་ཉིད་ཀྱིས་ཀྱང་རིགས་པས་སྒྲུབ་དགོས་རེད། དད་པ་བྱས་ནས་ཁས་ལེན་བྱེད་དགོས་མ་རེད་གསུངས་འདུག་བ། བྱས་ཙང་ཀ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཨ་ནི་བསམ་བློ་གཏོང་སྟངས་དེ་བྱས་བྱས་ང་ཚོ་སློབ་ཁྲིད་དེ་འདྲ་ཞིག་སྒང་ལ་ཕྱིན་པ་ཡིན་ན། སངས་རྒྱས་པའི་ཆོས་དང་གཙོ་བོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ཕལ་ཆེར་དུས་རབས་བརྒྱ་ཕྲག་ཁ་ཤས་བསྡད་ཡ་ཡིན་པ་ངས་ཐག་བཅད་ཐུབ་ཀྱི་རེད། སྤྱིར་བཏང་མི་ཁ་ཤས་དེ་འདྲའི་མཐོང་ཚུལ་ཡོང་གི་འདུག་ག་ཚན་རིག་ཟེར་ལབ་ན་ཕལ་ཆེར་དེ་ཆོས་ལ་ཡ་ད་འགལ་ཟླ་བཟོ་མཁན་ཅིག་རེད་བསམ་དེ་འདྲ་དྲན་གྱི་འདུག་ག་སྔ་མོ་ད་ལོ་40འི་གོང་ལ་ང་ཚན་རིག་པ་མཉམ་དུ་ལ་ཡ་འབྲེལ་བ་བྱེད་ཡག་གི་བསམ་བློ་འཁོར་ནས་ངས་དེ་རིང་ངོ་ཤེས་པ་དེ་འདྲ་ཁ་ཤས་ལ་སྐད་ཆ་དྲིས་པ་ཡིན། ང་དེ་འདྲ་བསམ་བློ་འཁོར་གི་ཟེར། ཨོ་དེ་ཉེན་ཁ་ཆེ་པོ་རེད། ཚན་རིག་ཟེར་ཡ་དེ་ཨ་ནི་ཆོས་དད་མེད་པ་བཟོ་མཁན་རེད་ཟེར་ང་དེ་འདྲ་བཤད་མྱོང་། ད་ངས་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་ལོ་30་ཕྱིན་པ་རེད། ཚན་རིག་པ་མཉམ་དུ་འབྲེལ་བ་བྱེད་ཡག་གི་དོན་ཚན་གཙོ་བོ་རུ་དེ་ཨ་ནི་གཞིའི་བཟོ་འདྲ་རེད། ཀོ་སི་མོ་ལོ་ཇི། དེ་ནས་ནིའུ་རོ་བའི་ལོ་ཇི། དེ་ནས་ཕི་སིག་སི། Particularly quantum physics. དེ་ནས་སའི་ཀོ་ལོ་ཇི། བྱས་ཙང་ཀ་སབ་ཇེག་ཊི་དེ་བཞི་པོ་དེ་ནང་ལོགས་ལ་ཡ་སངས་རྒྱས་པའི་གཞུང་ནས་ཀོ་སི་མོ་ལོ་ཇི་སྐོར་ལ་གསུང་གི་ཡོད་རེད། ཨ་ནི་ནིའུ་རོ་བའི་ལོ་ཇི་ཡོད་རེད། ཨ་ནི་ཕི་སིག་སི་ཡོད་རེད། ཨ་ནི་སའི་ཀོ་ལོ་ཇི་དེ་བས་ཀྱང་ནི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས་ཡིན་དུས་ཙང་ནས་ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཡ་གཅིག་ག་སོགས་ད་སློབ་སྦྱོང་ལེན་ཐུབ་ཡ་གཅིག་གི་ཕན་ཐོགས་བཞག་འདུག་བ། ད་དེ་རིང་ཁ་སང་ཚན་རིག་པའི་ནང་ནས་ཚན་རིག་པ་སྐད་གྲགས་ཡོད་པ་དེ་འདྲས་ཨ་ནི་ནང་གི་ད་ནང་སངས་རྒྱས་པའི་ཆོས་ཀྱི་ནང་ནས་ཅིག་འགྲེལ་བཤད་ཡོད་པ་དེ་ཚོའི་གྲས་ལ་དམིགས་བསལ་གྱི་དོ་སྣང་ཞིག་འདུག་བ། བྱས་ནས་ད་མ་ཚན་རིག་མཉམ་དུ་འབྲེལ་བ་བྱས་ནས་ཐོག་མ་གོ་བ་ཆེན་པོ་དེ་འདུག་ཐོག་མ་ང་རང་སྒེར་གྱི་ངོས་ནས་དོ་སྣང་ཡོད་པ་བྱས་འདུག་ཚན་རིག་པ་དང་མཉམ་དུ་འབྲེལ་བ་བྱས་པ་རེད། དེ་ནས་ག་ལེ་ག་ལེ་མ་འདུག་གོ་བསྡུར་བྱས་བགྲོ་གླེང་བྱས་དེ་འདྲ་མང་པོ་བྱས་ཡིན་དུས་ཙང་ནས་ཨོ་ད་འདི་ང་རང་ཚོའི་སློབ་གཉེར་ཚོའི་ནང་ལོགས་འདི་ཤེས་དགོས་འདུག་བསམ་ནས་ཨ་ནི་གདན་ས་གསུམ་གྱི་ནང་ལོགས་ནས་སློབ་གཉེར་ ཧྲག་བསྡུས་ཧྲག་བསྡུས་ཅིག་ཡ་དྲག་སྒྲུག་བརྒྱབ་བྱས་ཚན་རིག་སློབ་སྦྱོང་བྱེད་ཡག་འགོ་ཚུགས་རེད། ད་དུང་མ་འདི་ད་གསལ་པོར་ཆགས་ཕན་ཐོགས་ཡོད་བསྡད་པ་ཅིག་གསལ་པོ་ཆགས་ཡོང་བ་ཡིན་དུས་ཙང་ནས་ད་གདན་ས་ཚོའི་ནང་ལོགས་ལ་ཡ་ཚན་རིག་གི་ཁ་སང་འཛིན་ཁང་ཚུགས་ཏེ་ཚན་རིག་བརྟག་དཔྱད་བྱེད་ཡ་དེ་འདྲ་གི་ཨིན་སི་ཊུ་མེན་ཊི་འཛུལ་གྲྭ་བཙུགས་བྱས་ད་དེ་འདྲ་ཞིག་འགྲོ་བསྡད་ཡོད་རེད། བྱས་ད་ཚན་རིག་པ་མཉམ་དུ་ལ་ཡ་ཅིག་སློབ་སྦྱོང་བྱེད་ཡ་ད་ཅིག་དེ་ཚོའི་གྲས་དེ་ཚད་མ་རིག་པ་ཏོག་ཙམ་སྦྱངས། ཨ་ནི་ལྟ་གྲུབ་ཀྱི་ཐོག་ལ་ཏོག་ཙམ་སྦྱོང་བརྡར་ཡོད་ནི་དེ་ཚོའི་གྲས་ཀྱིས་ད་གོ་བསྡུར་བྱེད་ཐུབ་ཡ་ཡོད་རེད། ཨ་ནི་ཅིག་ཆོ་ག་འདོན་བསྡད་ཡ་རུ་ཙམ་གྱིས་གོ་བསྡུར་བྱེད་ཐུབ་ཡ་ཡོད་མ་རེད། ཨ་ནི་ཆོས་ལ་ཡང་དོ་སྣང་ཞེ་དྲག་མེད་པ་ཅིག་ཆོས་ཁས་མི་ལེན་མཁན་ཚོ་དེ་ཚོའི་གྲས་ཀྱིས་དཔེར་ན་ཏི་པེ་ཏི་ནང་ལ་ཡོང་བྱས་ཨ་ནི་ལྷ་རྫིག་པོ་ཚོ་མཐོང་བ་ཡིན་ན་ག་རེ་རེད། ཨོ་ང་ཚོ་ཡི་གེ་བར་ཆད་སེལ་གྱི་རེད། དེ་ཡིན་ནི་བས་དངོས་གྲུབ་སྩོལ་གྱི་རེད། ཚེ་རིང་དུ་འགྲོ་གི་རེད་ལབ་པ་ཡིན་ན། ག་འདྲ་ལབ་པ་ཡིན་ན་ཤ་ཤ་ཤ་ཡོང་བ་ད། དེ་ལས་མི་གི་མདུན་དེ་ཁྱེད་རང་ཚོས་ཚེ་རིང་འཁྲུལ་འཁོར་ཅིག་དང་ཐུབ་པ་སྤུན་བཞིའི་སྐུ་ཐང་བཞག་ཤག་དེ་ཁོ་ཅིག་དང་འགྲེལ་བཤད་རྒྱབ་ཆོག་རེད། བྱས་ཙང་གི་ད་སངས་རྒྱས་པའི་ཆོས་ཀྱི་གཞི་རྩའི་འགྲོ་སྟངས་དེ་ཡག་པོ་ཅིག་ཤེས་པ་བྱས་ཡོད་པ་ཡིན་ན་ཨ་ནི་འགྲེལ་བཤད་རྒྱག་ཡོད་རེད། སྔ་མོ་བོད་ལ་ཡ་ར་སེར་བྱེས་ཀྱི་དཔེ་ཆ་རེད། གཞུག་གུ་དགེ་བཤེས་རེད། སོག་པོ་ཆོས་གྲགས་ཟེར་ཅིག་སོག་པོ་རེད། ཁོ་རང་དེ་འདྲའི་སྔགས་སྐོར་དེ་ཚོ་དེ་ཡིད་ཆེས་ཡོད་མ་རེད། བྱས་ནས་ཨ་ནི་ཁོ་རང་ད་བྱེ་བྲག་སྨྲ་བའི་ལུགས་ལ་གཙོ་བོ་རུ་ཅིག་འདོད་པ་ཅན་ཅིག་བྱས་ཙང་ཁོ་རང་མིང་ལ་སོག་པོ་བྱེ་བྲག་སྨྲ་བ་ཟེར་མིང་བཏགས་པ་རེད། ཟེར་ཉི་མ་ཞིག་ལྷ་སར་ཡ་ཁོ་རང་སུམ་རྟགས་སྙན་ངག་སུམ་རྟགས་ཞེ་དྲག་ཡག་པོ་ཡོད་རེད། བྱས་ཙང་ཁོ་རང་དགེ་ཕྲུག་ལ་ཡ་ཨ་ནི་གཞུང་ཞབས་དེ་འདྲའི་མང་པོ་འདུག་ག་དགེ་ཕྲུག་བྱས་ཙང་ཁོ་རང་ངོ་ཤེས་པ་མང་པོ་བྱས་བྱས་དེ་འདྲའི་ལྷ་སའི་ད་སྐུ་དྲག་ཅིག་གི་ནང་ལ་ཡ་ཁོ་ཕྱིན་པ་ཡིན་པ་རེད། ཨ་ནི་སྐུ་དྲག་དེ་ནང་ལ་ཡ་དེ་དུས་དགེ་བཤེས་བསམ་གྲུབ་ཟེར་ཅིག་ཡག་པོ་ཞེ་པོ་ཅིག་ཁོང་སྔགས་ཀྱི་རྣལ་འབྱོར་པ་ཆེན་པོ་རེད་ད། ཨ་ནི་ཁོང་གིས་ཅིག་སྦྱིན་སྲེག་བྱ་སོགས་རོ་དེ་འདྲ་མི་འདྲ་དཔེ་ནུས་པ་ཐོན་པ་ཅིག་ཡོད་རེད། ཞེ་དྲག་ཡག་པོ་ཡོད་རེད། བྱས་ཙང་ཉི་མ་གཅིག་ཁོང་སྲི་གནོན་བྱས་བཞུགས་ཡོད་རེད། མི་ཚང་གཅིག་ལ་ཡ། ཨ་ནི་སོག་པོ་ཆོས་གྲགས་དེ་ཡོང་བྱས། དེ་ག་ཅི་དགོས་རེད། ཨ་ནི་སྲི་གནོན་གནང་དགོས་རེད། སྲི་གནོན་ག་རེད། སྲི་གནོན་ལབ་དེ་ཨ་ནི་གཅིག་དམ་སྲི། གཅིག་གི་འབྱུང་པོ་མི་མ་ཡིན་དེ་ཚོ་ཚུར་ཨ་ནི་ཚུར་འཇུས་དམ་ལ་ཚུར་བཀུག་ནས་དམ་བཏགས་ཀྱི་ཡོད་རེད་ལབ་རེད། སོག་པོ་ཆོས་གྲགས་ཀྱིས་མི་ནས་དགེ་བཤེས་བསམ་གྲུབ་ཀྱིས་དམ་སྲི་འཇུ་རྒྱུ་ཕར་བཞག་ནས་ཙི་ཙི་ཅན་འཇུ་ཐུབ་མ་རེད་ལབ་རེད། བྱས་ཙང་ཀ་ཧོབ་ཁ་འདིར་འབྱོར་ད། ང་ཚོ་ད་གཞལ་བྱ། གཞལ་བྱ་བཤད་ཡོང་དུས་ཙ་ནས་མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ཞིག་འདུག་ག་མཐོང་བ་མངོན་གྱུར་ཐོག་ནས་བཤད་པ་ཡིན་ན་ཕལ་ཆེར་དགེ་བཤེས་བསམ་གྲུབ་ལ་ཙི་ཙི་འཇུ་ཡ་ད་ཁག་པོ་ཤག་རེད། ད་དེ་ཅུང་ཟད་ལྐོག་གྱུར་གྱི་ཅིག་དེ་འདྲའི་གི་ཨ་ནི་ཅིག་གཟུགས་མེད་སྒྲ་མེད་འདྲ་ཅིག་དེ་ཚོའི་གྲས་དེ་ཨ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་དང་དེ་འདྲའི་གི་ཨ་ནི་ཏིང་ངེ་འཛིན་བརྟན་པོ་བྱས་ནས་འགྲེལ་བཤད་རྒྱག་ཡ་ཅིག་ཡོད་རེད་པ་ད། ད་དེ་ཡིན་དེ་ཁོ་ཅུང་ཟད་ལྐོག་གྱུར་སྒང་སླེབས་ཡོང་དུས་ཙམ་ནས་ཁོ་འགྲེལ་བཤད་བརྒྱབ་ནས། ཅུང་ཟད་ལྐོག་གྱུར་དེ་ཡིན་དེ་འགྲེལ་བཤད་རྒྱབ་ཡ་དེ་ཡིན་དེ་མཐར་མངོན་སུམ་ལ་གཏུག་དགོས་ཡོད་རེད། བྱས་ཙང་ད་ཚན་རིག་པ་ཚོས་ནམ་རྒྱུན་མཐོང་བ་མངོན་གྱུར་དེ་རྐྱང་རྐྱང་ཐོག་ནས་བསམ་བཏང་འདུག་བ། ད་དེ་ནས་རིམ་པས་རིམ་པས་ཀྱི་ཅུང་ཟད་ལྐོག་གྱུར་སྒང་ལ་གཞི་ནས་ཡར་ཅིག་ད་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས། གང་ལྟར་སློབ་གཉེར་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ང་ད་ལོ་30ཚན་རིག་པ་མཉམ་དུ་སྐད་ཆ་བཤད་གོ་བསྡུར་བྱས་བྱེད་དུས་ཙང་ནས་ད་ཚན་རིག་པ་མང་པོ་ཅིག་གིས་ཨོ་སངས་རྒྱས་པའི་ཆོས་ཟེར་ཡ་དེ་ད་གཙོ་བོ་འདི་རེད། ནཱ་ལེནྡྲའི་ཆོས་བརྒྱུད་འདི་རེད། ད་འདི་ཕལ་ཆེར་ཚན་རིག་དང་མཐུན་པ་རེད་ཤག་ཚན་རིག་པ་ཚོ་ཡིན་ནའི་དེ་ནས་ཚུར་བསླབ་བྱ་ལེན་ཡ་མང་པོ་ཞེ་པོ་ཞིག་འདུག་ཞེ་པོ་ཞིག་དགའ་པོ་ཞིག་འདུག་བྱས་ཙང་ད་གིན་ཡང་ད་བོད་ཀྱི་ལྷ་ཁང་ལ་ཡ་ཁྱེད་རང་ཚོ་མི་བརྟན་བཞུགས་བླ་མ་མཆོད་པའི་ཚོགས་གསུངས་འདུག་གནང་བ་རེད། ཨ་ནི་དེ་དུས་ངས་རོབ་ཙམ་ཞུས་པ་ཡིན་ལ། ད་གང་ལྟར་སློབ་གཉེར་རྒྱག་དེ་དཔེ་གལ་ཆེན་པོ་རེད། དེ་སྔ་བོད་ནས་རྒྱན་དྲུག་མཆོག་གཉིས་ཟེར་ནས་སྐུ་ཐང་བྲིས་ཡག་ཞིག་འདུག་ག་ད་རྒྱན་དྲུག་མཆོག་གཉིས་སྐུ་ཐང་བྲིས་འདུག་འདི་སློབ་དཔོན་ཕྱོགས་གླང་ཡིན་པའི་སྐད་ཆ་རེད་ཤག་མུ་སྟེགས་པའི་སྟོན་པ་ཅོག་དེ་མཉམ་དུ་རྩོད་པ་རྩོད་བྱས། ཨ་ནི་རྩོད་པ་དགུ་རུ་ཤོར་བའི་ཁ་ཐུག་ལ་མུ་སྟེགས་པའི་སྟོན་པ་དེ་གི་ཁ་ནས་མེ་འདུག་འབར་ནས། ཨ་ནི་སློབ་དཔོན་ཕྱོགས་གླང་གིས་ནམ་ས་ཐོག་ཚིག་གྲོགས་བྱས། ཨ་ནི་སློབ་དཔོན་ཕྱོགས་གླང་གིས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ། ཨ་ནི་སེམས་བསྐྱེད་ནས་ཡོད་བསྡད་པ་དེ་དེའི་ཁ་ཐུག་དེ་ ད་ངས་སེམས་ཅན་གཅིག་གི་དོན་དག་ཡག་པོ་བྱེད་ཐུབ་ཀྱི་མི་འདུག་དགོངས་ནས། ཏོག་ཙམ་སེམས་བསྐྱེད་ཏོག་ཙམ་མར་ཉམས་འགྲོ་རུ་བྱེད་པའི་ཁ་ཐུག་ལ་ཡ་ཨེ་ནི། རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས་ནས། ཁྱོད་རང་ཁྱོན་ནས་སེམས་ཤུགས་ཆག་རྒྱུ་མ་རེད། པའི་སེམས་བསྐྱེད་དོར་རྒྱུ་མ་རེད། ཨོ་ཡི་གེ་འཇམ་དཔལ་དབྱངས་ཡོད་ཐབས་འདི་རེད། བྱས་ནས། དེ་རི་མོ་བྲིས་མཁན་དེ་སྔ་མོ་ཨ་མདོ་ཞིག་གིས་རི་མོ་ཞིག་བྲིས་པ་རེད། ཕྱོགས་གླང་གི་ཞལ་རས་དེ་འདྲའི་རྫིག་པོ་ཞིག་ཏུ་བྲིས་པ་ག་ཨ་ཡིན། མི་ངར་མ་ཞིབ་ཅིག་ཚོར་ཞིག་མོ་ཞིག་དེ་ད་དེ་རིང་ག་རེ་ཡིན་ན་ཡང་དེ་དགོས་ཨ་ཡིན། ག་ཚོད་དེ་གི་བཤད་སྲོལ་ཡོད་རེད། ཆོས་ར་རྟགས་གསལ་བཏང་ནས་རྟགས་གསལ་ཨེ་ནི་འུ་རུ་ཐུབ་པ་ཡིན་ན་རྡོ་དང་དབྱུག་པའི་དགག་བཞག་ཟེར་ཆོག་རེད། ཁྱོད་གོ་མྱོང་གི། ག་ཁོ་མོ་ཉིད། ངས་རྟགས་གསལ་བཏང་ནས། བཟོ་ལྟ་བཟོ་ཐུབ་ན་བཟོ་ལྟ་བཟོས། བཟོ་ལྟ་བཟོ་མ་ཐུབ་ན་ཨེ་ནི་ག་ས་སུ་ནས་ངར་པོ་བྱས་བྱས་ཆོས་རའི་ནང་གི་རྡོ་དེ་འདྲ་ཡར་དྲུག་ཅིག་འགོར་ཆོག་དེའི་མིང་ལ་རྡོ་དང་དབྱུག་པའི་དགག་བཞག་ཟེར། ཙང་ད་ཁྱེད་རང་ཚོ་སློབ་གཉེར་བྱེད་དགོས་ད། ངས་དེ་གི་ཕ་གིའི་ཏོག་རྩེད་མོ་རྩེ་བྱས་ཏོག་ཀྱག་ཀྱག་བྱས་ཡིན། ངས་སྔས་མ་ད་རྒྱན་དྲུག་མཆོག་གཉིས་སྒང་ལ་ཡ། ད་སློབ་དཔོན་ཨེ་ནི་སངས་རྒྱས་བསྐྱངས་དང་། སློབ་དཔོན་ལེགས་ལྡན་འབྱེད་དང་། ཨེ་ནི་འཕགས་པ་གྲོལ་སྡེ་དང་། ཨེ་ནི་དེ་ག་ས་ཅིག་དེ། མཁན་ཆེན་ཞི་བ་འཚོ་དང་དེ་ཚོའི་གྲས་ཨེ་ནི་ཞི་བ་ལྷ་དེ་ཚོའི་གྲས་སྣོན་པ་བརྒྱབ་བྱས་པཎ་གྲུབ་17བཟོས་ཡོད་རེད་ངས་དེ། ཨེ་ནི་དེ་ཡང་ད་བསྟོད་པ་ཅིག་ངས་ཆེད་མངགས་བྲིས་པ་ཡིན། འོ་ད་དེའི་བྱས་བྱས་ད་གིན་བོད་སྐད་ངས་འགྲེལ་བཤད་ཞུས་ཡིན། སྔས་མ་ངས་པཎ་གྲུབ་17སྐུ་ཐང་ཅིག་སྔས་མ་ཕུལ་ཤག་དེ་མི་རྒྱབ་ལོགས་ཡི་གེ་བཞག་ཤག་པས། པཎ་གྲུབ་17ངས་ད་གིན་རྩེད་མོ་རྩེས་བྱས། ད་པཎ་གྲུབ་17གྱི་ཨེ་ནི་དགོངས་པ་ལ་ཡ། ང་ཚོས་བྲིས་བཞག་པའི་དཔེ་ཆ་ལྟ་མཁན་ནི་མི་འདུག་ད་ང་ཚོ་དེ་ལྷོད་ལྷོད་བྱས་བཞུགས་བཞུགས་རྒྱུ་རེད། ད་གཉིད་ཉལ་ཞིག་བཞུགས་ན་ཟེར་རྒྱབ་ལོགས་ཡི་གེ་ཁུ་ཁྱོད་དེ་བཞུགས་ཤག་ཁོ་དང་། ཨེ་ནི་ཕྱག་རྡོར་རུ་བྱེད་ད་པས་ཨེ་ནི་འཇིགས་འཇིགས་དུ་བྱེད་པའི་རྟེན་འབྲེལ་ཟེར་བཞུགས་ཤག་སོག་པོ་གསར་བརྗེ་ལངས་པའི་ཁ་ཐུག་ལ་ཡ་ཕལ་ཆེར་དགོན་པ་ཚོས་ཨེ་ནི་མགོན་པོ་དང་ཆོས་རྒྱལ་དང་ལྷ་མོ་ཚོ་ཞིག་བསྐུལ་ཡོད་ཀྱི་རེད། ནུས་པ་ཞིག་ཐོན་མ་སོང་། བོད་ལ་ཆ་བཞག་ནས། 50་ག་ས་51 52 ཨེ་ནི་59དེ་ཚོའི་ཁ་ཐུག་ལ་ཞབས་བརྟན་ཞེ་དྲག་བྱས་ཡོད་རེད། ད་སངས་རྒྱས་པའི་ཆོས་ངོ་ཐོག་བཤད་པ་ཡིན་ན་ཁོ་རྒྱུ་འབྲས་བསླུ་བ་མེད་པ་ཟེར་ཡིན་དུས་ཙང་ནས་ཨེ་ནི། ང་རང་ཚོའི་ངོས་ནས་དངོས་གནས་ཅིག་པའི་སངས་རྒྱས་ཀྱི་དགོངས་པ་དང་མཐུན་པ་ཅིག་ཡག་པོ་ཅིག་བྱས་ཡོད་ན་ཁོ་དེའི་འབྲས་བུ་འབྱུང་གི་རེད་པ་ད། ད་ཆོས་དེ་ཅིག་ཞབས་བརྟན་བྱས་སོ་རོ། གུང་ཐང་རིན་པོ་ཆེས་གསུང་ཡ་དེ་རེད། གསང་སྔགས་དེ་ཡང་འཕྲལ་གྱི་རྐྱེན་སེལ་དང་། འཕྲལ་གྱི་རྐྱེན་སེལ་དུ་ཚེ་དང་ནོར་སྒྲུབ་མངོན་སྤྱོད་ག་ས། ཚེ་དང་ནོར་སྒྲུབ་ཨིན་ག་ས། གསང་སྔགས་དེ་ཡང་འཕྲལ་གྱི་རྐྱེན་ཚེ་དང་ནོར་སྒྲུབ་དབང་སྡུད་མངོན་སྤྱོད་སོགས། ཚེ་འདིའི་ཆ་ལག་ཁོ་ནར་ཁྱེར་བ་ནི། ས་ཕྱོགས་ཙན་དན་སོ་ལར་བྱས་འདྲ་བའི། ཆོས་ཀྱི་ངན་སོང་སྒྲུབ་པ་མ་བྱེད་ཨང་ཟེར་ཏེ། ཁྱེད་རང་ཚོ་དེ་ཞབས་བརྟན་རུ་ཞིག་གཅིག་བྱས་ཨེ་ནི་འབུལ་བ་རུ་ཞིག་ལེན་འདུག་ཟེར་ཕྱིན་པ་ཡིན་ན་ཕལ་ཆེར་ངན་སོང་ལ་སྐྱེ་ཡག་གི་ལས་བསགས་པ་ད། ཡག་པོ་མ་བྱས་ན། བྱས་ཙང་ད། ཆོས་ལ་ཡ་ཤེས་ནས་དད་པ་ཐོབ་པ་ཞིག་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་སློབ་སྦྱོང་བྱེད་དགོས་རེད། བྱས་ཙང་ངས་དུས་རབས་21པའི་ཆོས་པ་བྱེད་དགོས་ཟེར་ཡ་དེ་སྔ་མོ་ད་ང་ཚོ་མང་ཆེ་དད་པ་རུ་བྱས་འདུག་རྒྱུ་མཚན་གལ་ཆེ་ནི་བཤད་ཡ་ཡོད་མ་རེད་ད། ད་སོ་སོ་ཕ་མ་བྱས་འདུག་ཅིག་དད་པ་རུ་བྱེད་བསྡད་ཡ་ཅིག་ད་དེས་འདང་གི་མི་འདུག་ད་སློབ་སྦྱོང་བྱས་ནས་གནད་འགག་ག་རེ་ག་རེ་ཡིན་པ། དཔེར་ན་དཀོན་མཆོག་གསུམ་ཟེར་གྱི་ཡོད་རེད། དཀོན་མཆོག་གསུམ་ཡག་པོ་ཅིག་ངོ་ཤེས་པ་ཆོས་དཀོན་མཆོག་ངོ་ཤེས་དགོས་རེད། ཆོས་དཀོན་མཆོག་ངོ་ཤེས་ཡ་ལ་ཡ་འགོག་བདེན་དང་ལམ་བདེན་ངོ་ཤེས་དགོས་རེད། དེ་ཡོང་བ་ལ་ཡ་སྟོང་ཉིད་ཀྱི་ལྟ་བ་ཤེས་དགོས་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨོ་གང་ལྟར་ཆོས་ལ་ཤེས་ནས་དད་པ་ཐོབ་པ་བྱུང་ཡ་ལ་ཡ་ཨེ་ནི། སྔོན་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ཤེས་རབ་སྙིང་པོ་རྟག་པར་སྟོན་བསྡད་ཡག་གི། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཞེས་གསུངས་བཞག་དེ་དེའི་དོན་དག་དེ་ཡག་པོ་ཤེས་པ་བྱས། དེ་བྱས་ནས་ཨོ་ད། རྗེ་རིན་པོ་ཆེ་གིས་འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཟེར་གསུངས་བཞག་དེ་ལ་ཡང་ཨེ་ནི་ངེས་པ་ཡག་པོ་ཅིག་རྙེད་པ་ཡིན་ན། ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་གིས་མ་རིག་པ་ལ་ཡང་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས་པའི་སྒོ་ནས་གནོད་ཀྱི་ཡོད་པ་དེ་རེད། ཡག་པོ་ཅིག་བློ་ལ་ཤར། དེ་འདྲ་བྱུང་བ་ཡིན་ན་ཨེ་ནི་བདེན་འཛིན་སྤོང་ཐུབ་ཡག་རེད་ཤག་བསམ་པ་ཞིག་དེ་བཞིན་དུ་སེམས་རང་བཞིན་གྱིས་འོད་གསལ་བ་དེ་ཡག་པོ་ཅིག་བསམ་བློ་འཁོར་ནས་ཨེ་ནི་བདེན་འཛིན་སྤོང་ཐུབ་ཡག་རེད་ཤག་བསམ་དྲན་ཡོང་ན། ཡག་པོ་ཅིག་སྔོན་ལ་གོ་བ་ཡག་པོ་ཆགས། ཨེ་ནི་སོ་སོའི་བསམ་བློ་གུ་རུ་བཏང་པ་ཡིན་ན་དཔེ་དངོས་གནས་དྲང་གནས་ཀྱི་དཔེ་ངེས་ཤེས་བརྟན་པོ་ཐོབ་པ་ཅིག་བྱུང་ན་ཨེ་ནི་གཞི་ནས་ཆོས་ལ་ཤེས་ནས་འགོག་བདེན་ལ་ཡ་ཅིག་གཞི་ནས་ཅིག་ད་ཨོ་ད་འདི་ཡོང་ས་རེད་བསམ་པ་ཅིག་ད་དེ་འདྲེན་བྱེད་ཀྱི་ལམ་བདེན་ལ་ཡ་ཨེ་ནི་དད་པ་ཐོབ་ཡ་ཅིག་ དེ་བྱུང་ན་ནི་ཆོས་ལ་གཞི་ནས་དད་པ་ཐོབ་པ་རེད། དེ་བྱུང་ན་དེ་སྟོན་མཁན་གྱི་སངས་རྒྱས་འོ་ད་དངོས་གནས་དྲང་གནས་ཀྱི་སྟོན་པ་འདྲ་འདྲ་ནས་མི་འདྲ་ཅིག་རེད་བསམ་པ་ཅིག་ཨ་ནི་དྲན་ཐུབ་ཀྱི་རེད། དོན་བཞི་གཟིགས་ནས་ལེགས་སོ་གོ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་དང་ཉེས་ཀུན་རྩ་བ་དོར་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོབ་རྣམས་འབོད་པ་བཞིན། བདག་ཏུ་ལྟ་བ་བསྟེན་ཕྱིར་རོ་ཟེར་ནས་གསུངས་འདུག་བ། ཨེ་མ་ཧོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར་ཟེར་ནས་ཅེས་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་ཅིག་སངས་རྒྱས་ལ་གཞི་ནས་བས་ད། སྨྲ་མི་ཤེས་པའི་དད་པ་ཡོང་ཐུབ་ཡ་ཅིག་དང་དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་དགེ་འདུན་ལ་ནི་དད་པ་ཡོང་ཡ་ཅིག་ཡོང་དགོས་རེད་པ། ས་དེ་འདྲ་ཡིན་དུས་དེའི་དེ་སློབ་གཉེར་བྱས་རེད་དང་གཞུང་འདི་ཚོ་གྲས་བལྟས་ཨེ་འདུག་ཟེར་ནས། གཞན་ང་ཚོ་སྔགས་ཀྱི་ཆོ་ག་རོ་དཔེ་ཞེ་པོ་ཅིག་དཔེར་ན་ག་ཚོད་དཔེར་ན་དེང་སང་གི་ཆོ་ག་རོ་དཔེར་ན་དུས་འཁོར་གྱི་ཆོ་ག་སོགས་རོ་དཔེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་བལྟས་པ་ཡིན་ནའི་དེ་འདྲའི་གི་རྣམ་གཞག་དེ་དེ་གཏན་ལ་ཕབ་ཀྱི་མི་འདུག་བ། གསང་སྔགས་ཀྱི་ཆོ་ག་དེ་ཚོ་གྲས་དེ་མདོ་ལམ་གྱི་ཐོས་བསམ་སྒོམ་གསུམ་བྱས་ནས་རྦད་དེ་ཉམས་མྱོང་ངེས་ཅན་ཞིག་ཡོད་པ་ཅིག་གི་དབང་དུ་བྱས་ནས་ཨེ་ནི་རྒྱུད་སྡེའི་ལྷ་ཚོགས་དེ་ཡིར་འདུག་སེ་མ་ད་ཉམས་ལེན་བྱ་གསུངས་པ་རེད་མ་གཏོགས་དང་པོ་ནས་དེ་འདྲ་མ་རེད། ང་ཚོ་དེ་སྔ་བོད་ལ་དེ་འདྲ་ཆགས་འདུག་བ། དེ་ནོར་ཤག་དྲི་བ་དྲིས་ཨེ་ནི་ལན་རྒྱབ་ཟེར་དེ་དཔེ་གལ་ཆེན་པོ་རེད། དཔེར་ན་ང་ཚོ་ནི་མཚན་ཉིད་དཔེ་ཆའི་ནང་ལོགས་ལ་ཡ་ཨེ་ནི་ཁ་ཅིག་ན་རེ་ཁ་ཅིག་ན་རེ་ཞིབ་ཐོན་ཡོང་གི་འདུག་བ། དེ་ཁོ་དྲི་བ་འདྲི་དགོས་རེད། དྲི་བ་བསྐུལ་དགོས་རེད། ཁ་ཐུག་དེ་བཀོད་མཁན་ཡོད་ནའི་རེད་མེད་ནའི་རེད། གང་ལྟར་དྲི་བ་འདི་དེ་ཡར་བླངས་བྱས་ཨེ་ནི་ལན་རྒྱབ་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་ཆིབས་བསྒྱུར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་དེ་ལ་ངས་དཔེ་མཚམས་བཞག་མ་གཏོགས་དེ་འདྲའི་ཞུ་ངུ་དགོས་ཐུག་སོང་། རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་ཆེ་འདྲ་ཞུ་གི་ཡིན། ང་གྲྭ་པ་བྱས་ནས་ལོ་25ཕྱིན་པ་རེད། ལོ་ཁ་ཤས་གོང་ནས་ངས་སྒོམ་རྒྱག་ཡས་དེ་ལ་དེ་འབད་བརྩོན་བྱེད་ཀྱི་ཡོད། སྒོམ་དེ་རྒྱག་གི་ཡོད། ད་སྒོམ་དུ་རྒྱག་ཡིན་དུས་ཙམ་པ་ཅིག་ད་སྒོམ་རྒྱག་སྟངས་ག་འདྲས་ཅིག་རྒྱག་དགོས་ན། ད་དཔེ་ཅིག་དྲི་བ་དྲི་འདོད་མང་པོ་ཅིག་ཡོང་གི་ཡོད་རེད་བར་བར། ད་གིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དེའི་ནང་ལ་གཞུང་ཆེན་མོ་ལ་སློབ་སྦྱོང་བྱེད་དགོས་ཡོད་དེ་ཞེ་དྲག་གལ་ཆེན་པོ་རེད་དེ་འདྲས་གསུང་གི་འདུག་འོ་དེ་གལ་ཆེན་པོ་འོ་ནི་རེད་འདུག་ཡིན་ན་ཡང་ང་ཚོ་སྒོམ་བྱེད་ཡས་དེ་དང་པོ་གཞུང་ཆེན་མོ་ལ་སློབ་སྦྱོང་བྱས་ནས་གཞུག་གུ་དེ་ལ་སྒོམ་བྱེད་ཡས་དེ་འགོ་ཚུགས་དགོས་ཀྱི་ཡོད་ན། ང་ཚོ་དགེ་འདུན་པ་ཚོས་སྒོམ་བྱེད་ཡས་དེ་ད་ལྟ་ཡོད་པ་ལས་འབད་བརྩོན་བྱེད་དགོས་ཀྱི་ཡོད་ན་ཅི། འབད་བརྩོན་བྱེད་སྟངས་དེ་གཞུང་ཆེན་མོ་སློབ་སྦྱོང་དང་པོ་ཅིག་བྱས། དེ་གཞུག་གུ་དེ་ལ་སྒོམ་བྱེད་ཡས་འགོ་ཚུགས་དགོས་ཀྱི་ཡོད་ན། ཟུང་འབྲེལ་བྱེད་དགོས་ཀྱི་ཡོད་ན། དེའི་ཐོག་ལ་ལམ་སྟོན་ཅིག་གནང་རོགས་བྱེད། རྗེ་བཙུན་མི་ལ་ལྟ་བུ་ཆ་བཞག་ན། ད་གཞུང་ཆེན་མོའི་སློབ་སྦྱོང་གནང་ཡོད་མ་རེད། ཡིན་ནའི་ད་གཞུང་ཆེན་མོའི་ནང་གསུངས་བཞག་པའི་སྙིང་བསྡུས་སྙིང་བསྡུས་དེའི་དེ་རྗེ་བཙུན་མི་ལས་དགོངས་ཡོད་རེད། བྱས་ནས་ད་ཁོང་སྒྲུབ་པ་ལ་རྩེ་གཅིག་བཞུགས་ནས་གནང་བསྡད་ཀྱི་འདུག་བ། ད་དེ་དང་དེ་འདྲ་གི་རིགས་གཅིག་འདུག་གནང་གི་ཡོད་རེད། ད་སྤྱིར་ནི་ད་ལྟ་ནཱ་ལེནྡྲའི་མཁས་པ་དེ་དེ་གི་གཞུང་དེ་དེ་མཛད་ཡ་དེ། གདུལ་བྱ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དོན་དག་ལ་གསུངས་པ་རེད་མ་གཏོགས། ཨེ་ནི་ཁོ་རང་ཚོ་ཅིག་གི་PhD སོགས་ཅིག་དོན་དག་མ་རེད། ཤེས་སོང་བ། དེ་PhD ད་ག་འདྲ་ཅིག་པྲོ་ཕེ་སར་དང་དེ་འདྲ་གི་ད་ཅིག་མིང་ཡོང་ཡ་དོན་དག་ལ་མ་རེད། གང་ལྟར་གདུལ་བྱའི་དོན་དག་ལ་ཡ་མཛད་ཞབས་ཕྱི་རེད་འདུག་བ། བྱས་ནས་ད་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་སྤྱི་ཡོངས་ལ་ཁོ་ར། ཨེ་ནི། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར་ནས་ཡང་གསུངས་འདུག་བ། ཅེས། ད་ལྷག་པར་དཔེར་ན་སོག་པོ་ཆ་བཞག་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་རྗེས་འབྲང་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་ཁོ་རང་གིས་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས་རྟོགས་བརྗོད་མདུན་ལ་མེ་ལ་གསུངས་འདུག་རྒྱ་ནག་ནང་ལ། ནང་ཆོས་ཉམས་ལེན་བྱེད་མཁན་ནང་ལ་དག་ཞིང་པ་ཟེར་མཁན་གཅིག་དང་བསམ་གཏན་པ་ཟེར་མཁན་གཉིས་ཡོང་གི་འདུག་བ། དག་ཞིང་པ་ཟེར་ཡ་དེ་གིས་དཔེར་ན་བདེ་བ་ཅན་གྱི་ཞིང་གི་བཀོད་པ་ཅིག་དེ་འདྲའི་བར་གསུངས་པའི་མདོ་དེ་འདྲ་མར་བཏོན་བྱས། ཨ་ནི་དག་ཞིང་གི་བཀོད་པ་ཅིག་ཡིད་ལ་བྱས་ནས་དེ་འདྲའི་ཐོག་ནས་ད་དག་ཞིང་ལ་སྐྱེ་ཡག་གི་ལས་བསགས་ཀྱི་རེད། དེ་འདྲ་ཡོང་འདུག་ག་ད་བསམ་གཏན་པ་ཟེར་ཡ་དེ་ཅིག་ཕལ་ཆེར་ད་བསམ་གཏན་པ་མང་ཆེ་གང་ཡང་མི་རྟོག་པར་ཅི་ཡང་མི་རྟོག་པར་འདུག་སྒོམ་རྒྱག་ཡ་ཅིག་ད་ཡག་ཤོས་ཆ་བཞག་ན་ཕལ་ཆེར་ད་སེམས་ལ་དམིགས་པའི་ཞི་གནས་སྒོམ་པའི་བཟོ་ཞིག་རེད། ས་ད་དེ་ང་དེ་ཉི་ཧོང་ཡ་ང་དེ་འདྲ་ད་མི་མང་པོ་ཐུག་གི་ཡོད་རེད། དགེ་འདུན་པ་དེ་འདྲ་ཐུག་གི་ཡོད་རེད། སློབ་གྲྭ་དེ་འདྲ་ཐུག་གི་ཡོད་རེད། དེ་འདྲའི་དྲི་བ་མང་པོ་ཡོང་གི། ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་ཟེར་དེ་དེ་རྩེ་གཅིག་ཏུ་མི་སྡུག་པ་སྒོམ་པ་ཁོ་རས་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད་པས། ཨ་ནི་སློབ་གཉེར་རྒྱག་དགོས་ཀྱི་ཡོད་མ་རེད་པས། ང་དེ་འདྲའི་དྲི་མཁན་མང་པོ་ཡོང་མྱོང་། ཨ་ནི་འདི་མ་རེད། སངས་རྒྱས་ཀྱི་སའི་ཡི་གེ་ད་ཡོན་ཏན་བཤད་ཡོང་དུས་ཟེར་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཟེར་གྱི་འདུག་བ། ཐམས་ཅད་མཁྱེན་པ་ཟེར་ཟེར་འདུག་བ། མཁྱེན་ཟེར་ཟེར་འདུག་བ། ད་སངས་རྒྱས་ས་ལ་བརྩེ་བའི་ཡོན་ཏན་མཐར་ཐུག་པ་རེད། ནུས་པའི་ཡོན་ཏན་མཐར་ཐུག་པ་རེད་དེ། ཡིན་ན་གཙོ་བོ་དེ་མཁྱེན་པའི་ཆ་ནས་བཤད་ཀྱི་འདུག་བ། ཨ་ནི་ང་རང་ཚོ་ནམ་རྒྱུན་སྟོན་བསྡད་ཡག་གི་ཤེར་ཕྱིན་གྱི་གཞུང་འདི་དེ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོད་ཡོད་རེད་དེ། དེ་གསུངས་མི་འདུག་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་འདུག་བ། ཤེས་རབ་དེ་གཙོ་བོ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་མདོ་དོན་སྙིང་པོ་འདི། ཐར་པའི་གོ་འཕང་ཐོབ་པ་ལ་ཉོན་སྒྲིབ་སྤང་དགོས་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཤེས་སྒྲིབ་སྤང་དགོས་པ་རེད། དེ་གཉིས་ཀའི་གཉེན་པོ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། སྟོང་ཉིད་རྟོགས་པའི་ལྟ་བ། དེ་འདྲས་ཀྱི་ད་ཤེས་རབ་དེ་གི་གཉེན་པོ་བྱེད་ཀྱི་ཡོད་རེད་མ་གཏོགས་བྱང་ཆུབ་སེམས་ཀྱི་གཉེན་པོ་བྱེད་ཀྱི་ཡོད་མ་རེད། ངེས་འབྱུང་གི་གཉེན་པོ་བྱེད་ཀྱི་ཡོད་མ་རེད། བྱང་ཆུབ་ཀྱི་སེམས་དང་ངེས་འབྱུང་གི་ཀུན་སློང་དེ་སྐྱེ་ཡོང་གི་ཡོད་རེད། ཀུན་སློང་དེ་གྲུབ་ཀྱི་ཡོད་རེད་མ་གཏོགས་དངོས་སུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་བར་དུ་གཅོད་མཁན་གྱི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གཉེན་པོ་དེ་སྟོང་ཉིད་ཀྱི་ལྟ་བ་ཁོ་རང་མ་གཏོགས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཤེས་རབ་གཙོ་བོ་གསུངས་འདུག་བ། དཔེར་ན་སྤྱོད་འཇུག་ནང་ཆ་བཞག་ནས་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་གསུངས་འདུག་བ། ཡན་ལག་འདི་དག་ཐམས་ཅད་ཐུབ་པས་སྙིང་རྗེ་དོན་དུ་གསུངས་མི་འདུག་བ། ཤེས་རབ་དོན་དུ་གསུངས་ཤིང་འདུག་བ། བྱས་ཙང་ཀ་སྒོམ་ཡག་དེ་དགོས་པ་ག་རེ་དོན་དག་ལ་སྒོམ་དགོས་རེད་ཟེར་ན། སྒོམ་མུ་སྟེགས་པས་རྒྱག་གི་ཡོད་རེད། ནང་པའི་གྲུབ་མཐའ་སྨྲ་བ་ཚང་མ་ལ་སྒོམ་རྒྱག་གི་ཡོད་རེད། པཱ་ལི་གི་ཆོས་བརྒྱུད་ནང་ལ་ཡིན་ནའི་སྒོམ་རྒྱག་གི་ཡོད་རེད། དཔེར་ན། དྲན་པ་ཉེར་བཞག་བཞི་ཟེར་ནས་ད་སྒོམ་ཡོང་གི་འདུག་བ། ཨ་ནི་ལྷག་པར་དུ། དེ་རྫུ་འཕྲུལ་གྱི་རྐང་པ་བཞི་ཟེར་ནས་ད། འདུན་པའི་རྫུ་འཕྲུལ་གྱི་རྐང་པ་དང་། ཨ་ནི་བརྩོན་འགྲུས་ཀྱི་རྫུ་འཕྲུལ་གྱི་རྐང་པ། ཨ་ནི་བྱས་ནས་ད་ཏིང་ངེ་འཛིན་སྒྲུབ་ཡ་དེ་བཤད་ཀྱི་འདུག་བ། ད་དེ་གང་ལྟར་ཨ་ནི་པཱ་ལི་གི་གཞུང་ནང་ཡིན་ནའི་ད་ག་ཡོད་རེད། འོ་ད་འདིའི་ཚང་མ་ལོག་གི། ད་སངས་རྒྱས་པའི་མུ་སྟེགས་པའི་སྒོམ་རྒྱག་དུས་ཙང་ནས། ད་ཕལ་ཆེར་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྐྱེ་ཡ་ཅིག་དེ་འདྲ་གི་ཐོག་ནས་ཨ་ནི་བསམ་གཏན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་སྒྲུབ་ཡ་ཅིག་ཆགས་འདུག་བ། དེ་ལ་ཞི་རགས་ཀྱི་རྣམ་པ་ཅན་གྱི་སྒོམ་རྒྱག་དུས་ཙང་ནས་ལྷག་མཐོང་ཟེར་གྱི་འདུག་བ། འཇིག་རྟེན་པའི་ལྷག་མཐོང་ཟེར་གྱི་འདུག་བ་མིང་འདི། ལྷག་མཐོང་ཟེར་ཡ་དེ་སོ་སོ་ཐར་པའི་ཤེས་རབ་ཀྱིས་དཔྱད་པ་ཅིག་རེད་བ། ཞི་གནས་ཟེར་ལབ་ན་དཔྱད་པ་མི་བྱེད་པ་ཁོ་རྩེ་གཅིག་ཏུ་འཇོག་པ་ཅིག་རེད་བ། བྱས་ཙང་ཀ་མུ་སྟེགས་པས་ཡིན་ནའི་ཞི་གནས་སྒོམ་གྱི་ཡོད་རེད། ཞི་གནས་སྒོམ་པའི་དགོས་པ་དེ་ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་པའི་ལྷག་མཐོང་སྐྱེ་ཡག་གི་དོན་དག་ལ་ཡང་ཞི་གནས་སྒོམ་གྱི་འདུག་བ། ས་དེ་རིགས་ཤེས་དགོས་པ་རེད། དེང་སང་ནུབ་ཕྱོགས་རྒྱལ་ཁབ་དུ་བ་ནང་ལ་ཅིག་mindfulness་བྱས་ནི་meditation་meditation་ཟེར་བྱས་ནི་མང་པོས་ད་ཁ་ལ་ཡང་ཅིག་སླེབས་བསྡད་ཀྱི་འདུག་བ། བྱས་ཙང་ཨེ་ན་ངས་འདི་བཤད་བསྡད་ཀྱི་ཡོད། ད་meditation་ཟེར་ཡ་གཅིག་པོ་གི་ཅིག་རྟོག་དཔྱོད་མི་བྱེད་པ་ཁོ་རང་སེམས་འདུག་སེ་ལྷན་ནེ་སྡོད་ཡ་རུ་ཅིག་དེ་ཙམ་ད། དཔེར་ན་བྱ་བྱིའུ་དེ་ཚོའི་གྲས་དེ་ཁོ་ཁ་ཐུག་གི་ཅིག་གི་ཉེན་ཁ་རུ་གས་མེད་ན་ཁོ་རང་ཚོ་སྐྱིད་པོ་ཞིག་འདུག་སེ་བསྡད་ཀྱི་འདུག་ཁོ་ཚོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཞེ་དྲག་བསམ་བློ་བཏང་ནི་ཡོད་མ་རེད། དེ་མེད་དུས་ཁོ་སེམས་རྩེ་གཅིག་པ་ཞིག་འདུག་སེ་ལྷན་ནེ་ཕལ་ཆེར་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས། སེམས་འདུག་སེ་ལྷན་ནེ་སྡོད་ཡ་དེ་ཙམ་གྱིས། བོད་ཀྱི་སེམས་ལ་ནུས་པ་ཐོན་ཡ་དང་སེམས་ཀྱི་ཞི་བདེ་ཡོང་ཐུབ་ཀྱི་མ་རེད། ཨ་ནི། ཅིག་མི་རྟོག་པ་སེམས་འདུག་སེ་རྩེ་གཅིག་ཏུ་འདུག་མི་རྟོག་པ་འདུག་སེ་རྩེ་གཅིག་ཏུ་བསྡད་ཡ་དེ་ཙམ་ཞིག་གིས་ཅིག་ཧ་ལམ་འདྲ་ཞིག་འདྲ་ན་tranquilizer་ཤེས་ཀྱི་ཡོད་པས། སེམས་འཁྲུགས་བསྡད་པའི་ཁ་ཐུག་ལ། ཨོ། སྨན་རེ་ཟས་བྱས་སེམས་ལྷོད་ལྷོད་བྱས་བྱས། དེ་གིས་སེམས་ཀྱི་དངངས་སྐྲག་དང་དེའི་དེ་རྩ་བ་མེད་པ་བཟོ་ཐུབ་མ་རེད། སེམས་ཀྱི་དངངས་སྐྲག་མེད་པ་བཟོ་ཡ་དེ་ཁ་ཐུག་གི་ཅིག་དངངས་སྐྲག་སྐྱེ་སའི་དོན་དག་དེ་བསམ་བློ་མ་བཏང་ཞིག་འདུག་པ་བརྗེད་དུ་བཅུག་པའི་བཟོ་འདྲ་བྱས་ན་ཕན་གྱི་ཡོད་མ་རེད། དངངས་སྐྲག་སྐྱེ་སའི་དོན་དག་དེ་ལ་དཔྱད་པ་བྱས་ནས། ད་དངངས་སྐྲག་སྐྱེ་དགོས་ཡ་ཡོད་མེད་བསམ་བློ་ཡག་པོ་ཞིག་བཏང་ནས་ཨེ་ནི་དངངས་སྐྲག་མེད་པ་བཟོ་ཡ་ཅིག་བྱུང་ན་ད་ཁོ་ནུས་པ་ཐོན་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཞི་གནས་ཟེར་ལབ་པ་ཡིན་ན་tranquilizer་བཟོ་ཅིག་རེད། ད་ཁོ་དངོས་གནས་དྲང་གནས་སེམས་ལ་ཡ་འགུལ་སྐྱོད་ཐེབས་ཡ་ད་ཕ་གི་བཟོ་ལྟ་བཟོ་ཡ་དེ་ལྷག་མཐོང་རེད། དཔྱད་སྒོམ་རེད། ས་དཔྱད་སྒོམ་གཙོ་བོ་རེད་ཤག་དཔྱད་སྒོམ་བྱེད་པ་ལ་དཔྱད་པ་བྱེད་ཡ་གི་རྒྱུ་ཆ་དགོས་རེད། རྒྱུ་ཆ་མེད་ན་དཔྱད་སྒོམ་བྱེད་ཐུབ་མ་རེད། ས་དེ་འདྲ་ཡིན་དུས་སློབ་སྦྱོང་མེད་ན་དཔྱད་སྒོམ་བྱེད་ཐུབ་མ་རེད། རེད་བ། ས་ད་དེ་བཅོམ་ལྡན་འདས་རང་གི་དཔེ་སངས་རྒྱས་པའི་ཆོས་ཀྱི་སྤྱིའི་འགྲོ་སྟངས་ལ་ཁོ་ར་ཐོག་མར་ཐོས་བྱུང་གི་ཤེས་རབ་ཀྱིས། གཞན་ནས་ཐོས་ནས། ཡང་ན་དཔེ་ཆ་ཀློག་ཤེས་པ་བྱས། ཐོས་བྱུང་གི་ཤེས་རབ། ཐོས་བྱུང་གི་ཤེས་རབ་འདི་ཅིག་ཡིད་དཔྱོད་ཙམ་གྱི་ད་གོ་བའི་བཟོ་འདྲ་ཞིག་རེད། བརྟན་པོ་ཡོད་མ་རེད། ད་ཐོས་བྱུང་གི་ཤེས་རབ་ཀྱི་ཏོག་ཤེས་བསྡད་པ་དེ་ལ་ཡང་ཡང་བསམ་བློ་བཏང་ནས་བསམ་བློ་བཏང་བསམ་བློ་བཏང་རྒྱུ་མཚན་བསམ་བློ་བཏང་ནས་ འདུག་བྱས་ཡོང་དུས་ཨེ་ནི་བསམ་བྱུང་གི་ཤེས་རབ་སྐྱེ་ཡོང་གི་ཡོད་རེད། ད་བསམ་བྱུང་གི་ཤེས་རབ་སྐྱེ་ཡོང་དུས་ཙ་ནས། བསམ་བྱུང་གི་ཤེས་རབ་ཀྱི་ནུས་པ་རུ་ག་རུ་སླེབས་ཡོད་ན་མི་གཅིག་གིས་ཁྱོད་རའི་བསམ་བློ་བཏང་དེ་ནོར་རེད་ཟེར་ལབ་པ་ཡིན་ནའི་ལམ་སང་དེ། དེ་ལྟར་མ་རེད། ངས་བསམ་བློ་ཞིབ་ཞིབ་བཏང་པས་དེ་འདྲ་ཡོད་རྒྱུ་མཚན་ཡོང་གི་རེད། གཞན་ཐོས་བྱུང་ཙམ་ཐོག་བསྡད་པ་ཡིན་ན་སོ་སོ་པའི་ཡིད་ཆེས་ཞིབ་བྱས་བྱས་འདུག་བསྡད་ཡོད་ན་མི་གཅིག་གིས་ཨོ་འདི་མ་རེད་འདི་མེད་པ་བྱོས་རེད་ཟེར་ལབ་ན་ཨོ་དེ་མེད་འགྲོ་བསམ་དྲན་བསྡད་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཐོས་བྱུང་གི་ཤེས་རབ་ཀྱི་གོ་བ་དེ་བརྟན་པོ་གང་ཡང་ཡོད་མ་རེད། བརྟན་པོ་ཡོང་ཡ་ད་བསམ་བྱུང་གི་ཤེས་རབ་དགོས་རེད། ད་བསམ་བྱུང་གི་ཤེས་རབ་ཀྱི་ངེས་པ་ག་རུ་རྙེད་བསྡད་པ་དེ་ལ་ཨ་ནི་ཡང་ཡང་གོམས་འདྲིས་བྱས་ནས། ཨ་ནི་གོམས་པའི་ཐོག་ནས་ད་སྒོམ་བྱུང་གི་ཤེས་རབ་སྐྱེ་ཡོང་ད་དེ་ཨ་ནི་འདི་ག་དུས་ད་སྒོམ་ཟེར་དེ་དེ་སླེབས་ཀྱི་ཡོད་རེད། ད་གལ་ཆེན་པོ་རེད། ཨ་ནི་ང་བཞག་བཞག་ན་འཇོག་སྒོམ་ཞེ་པོ་ཡོང་མི་འདུག་ཨ་ནི་མ་གཞི་ཞི་གནས་སྒྲུབ་པ་ལ་ཡ་ཁོ་ར་ཡ་རྦད་དེ་ཟླ་བ་རུ་ཁ་ཤས་ཅིག་རྦད་ཅིག་ག་ཚོད་རེད། ཅིག་དུས་ཉུང་བྱ་ཉུང་བྱས་ནས་བསྡད་དགོས་པ་ཅིག་རེད་པ། ད་དེ་ཨ་ནི་ང་ཁོ་དངོས་གནས་ཚུར་ཁོ་ར་ཡོང་ཡ་མི་འདུག་བ། བྱས་ཙང་ཀ་ད་སེམས་རྩེ་གཅིག་པའི་ཞི་གནས་ཀྱི་ད་སྒྲུབ་ཡ་དུས་ཚོད་མི་འདུག་ལ་ཡོང་ཡ་མི་འདུག་ད་གཙོ་བོ་དེ་དཔྱད་སྒོམ་བྱ་དེ་ངས་གཙོ་བོ་བྱེད་དགོས་རེད། བྱས་ནས་ངས་ད་ཉམས་ལེན་བྱ་གཙོ་བོ་རུ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཀྱི་ཡོད། ཨ་ནི་མ་གཞི་ལྷ་ཡི་རྣལ་འབྱོར་མང་པོ་ཞིག་སྟོན་གྱི་ཡོད་རེད། གསང་བ་འདུས་པ་སྟོན་གྱི་ཡོད། འཇིགས་བྱེད་སྟོན་གྱི་ཡོད། བདེ་མཆོག་སྟོན་གྱི་ཡོད། ཀྱེ་རྡོར་སྟོན་གྱི་ཡོད། ཞེ་པོ་ཞིག་སྟོན་གྱི་ཡོད་རེད། རེད་དེ་ད་དེའི་ནི་ཅིག་ཕ་གི་དམིགས་རྣམ་རུ་ཕྲན་བུ་ཕྲན་བུ་ཕྲན་བུ་རྐྱང་བྱེད་འདུག་འདྲ་མ་གཏོགས་ཞེ་པོ་ཞེ་པོ་ཁྱད་མི་འདུག་བ། ད་གཙོ་བོ་གཙོ་བོ་དེ་བྱང་ཆུབ་སེམས་བསམ་དང་ད་སྟོང་ཉིད་ལྟ་བ་བསམ་དང་རེད། ད་འདི་འཇའ་ལོར་ངས་དཔྱད་སྒོམ་བྱེད་པ་རེད། དཔྱད་སྒོམ་བྱས་ནས་ཕལ་ཆེར་སྟོང་ཉིད་ཀྱི་ལྟ་བ་ངས་ཕལ་ཆེར་ལོ་60་བསམ་བཏང་ཤག་ཨ་ནི་དཔྱད་སྒོམ་ཤུགས་ཆེན་པོ་བྱས་ནས་ཕལ་ཆེར་ལོ་ད་40་ཕྱིན་མི་འགྲོ། ད་དེ་ནས་བྱང་ཆུབ་སེམས་ད་ག་ནང་བཞིན་གྱི་སྤྱོད་འཇུག་བསམ་བཏང་ནང་བཞིན་བྱས་ནས་བདག་གཞན་བརྗེ་སྒོ་ནས་བློ་སྦྱང་དེའི་ཐོག་ལ་བསམ་བློ་བཏང་བསམ་བློ་བཏང་དེ་འདྲ་བྱས་ནས་ཕལ་ཆེར་ད་ལོ་40་ཕྱིན་ཡོད་རེད། བྱས་ནས་ད་ལོ་40་ད་ཅིག་དཔྱད་སྒོམ་བྱས་ནས་བསམ་བཏང་བསམ་བཏང་བསམ་བཏང་ནས། དེ་འདྲས་ཀྱི་ད་སྒོམ་པའི་ལག་རྗེས་སྐོར་ལ་ད་ཕལ་ཆེར་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་གཉིས་ཆར་ལོ་རྩོལ་བཅས་ཀྱི་མྱོང་བ་ཕལ་ཆེར་ཐོན་བསྡད་ཡོད། ཁོ་ཁ་ཡོད་ལག་ཡོད་ད། དེ་འདྲས་ཀྱི་རྩོལ་བཅས་ཀྱི་མྱོང་བ་ཐོན་པའི་ལག་རྗེས་སྐོར་ལ་སེམས་སྐྱིད་པོ་འདུག་རྣམ་རྟོག་གི་རུ་འཛིན་ཡ་དེ་ཕལ་ཆེར་མེད་པའི་བཟོ་ཞིག་རེད། གོང་ས་མཆོག་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་སོག་ཡུལ་ལ་ཆིབས་བསྒྱུར་གནང་པ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཁོང་མཚན་ལ་བློ་བཟང་བརྩོན་འགྲུས་ཟེར་གྱི་ཡོད། ཁོ་མིང་གི་ཐོག་ལ་སློབ་ཆེན་ཉི་མ་བྱས་ནས་དེང་སང་དགེ་རྒན་ཅིག་མིང་ཡོད། སྨན་འོང་། མིང་གི་ཐོག་ལ་སློབ་ཆེན་ཉི་མ་བྱས་ནས་དེང་སང་སློབ་ཆེན་འདི་ད་རུང་མི་ལ་འདུག་དགེ་རྒན་བྱེད་ཀྱི་ཡོད། ཁོ་དགེ་སློང་གྲུབ་ནས་ལོ་20་ཕྱིན་པ་རེད། ལོ་20་ཁོ་དགེ་སློང་གི་སྡོམ་པ་དེ་སྲུང་ནས་དེ་འདྲས་ཅིག་མི་ལ་སློབ་ཆེན་བྱེད་དགོས་ས་སློབ་ཆེན་བྱེད། བར་བར་བདག་གཅེས་བྱེད་དགོས་ས་དེ་འདྲས་ཆགས་ཀྱི་འདུག་ཁོ་ཀླད་པ་དང་རྩ་ཡི་ཐོག་ལ་ཁོ་ཞིབ་འཇུག་བྱེད་མཁན་ཡིན། ད་དེའི་ཐོག་ལ་འདུག་སློབ་ཆེན་བྱེད་བར་བར་འདུག་སྦྱོང་བརྡར་བྱས་ཏེ་ཡང་སེམས་ཅན་ཅིག་ལ་འཚོ་ཐབས་བྱེད་དགོས་ཡ་དང་། ད་ཡང་མི་མང་པོ་ཅིག་ལ་འདུག་ཐུག་ནས་བགྲོ་གླེང་བྱེད་དགོས་ས་བགྲོ་གླེང་བྱེད་དེ་འདྲ་འགྲོ་དུས་ཙམ་པ། སྡོམ་པ་སྲུང་དུས་ཙམ་པ་དཀའ་ངལ་ཞེ་དྲག་འཕྲད་ཀྱི། དཀའ་ངལ་ཞེ་དྲག་འཕྲད་ཀྱི་འདུག་དེ་ཡིན་དུས་ཙམ་པ་ཡང་སེམས་ཅན་ལ་འཚོ་ཐབས་བྱས་ནས་དེའི་རྗེས་ལ་ང་སེམས་ལ་མ་བདེ་བ་ཞེ་པོ་ཡོང་གི་འདུག་ཡང་སྡོམ་པ་དེ་ཡག་པོ་སྲུང་ཐུབ་མ་ཐུབ་དེ་འདྲའི་ཆ་ནས་སེམས་ལ་མ་སྐྱིད་པ་ཡོང་གི་འདུག་དེའི་ཐོག་ལ་ངའི་ངོས་ནས་ག་འདྲ་ག་འདྲ་བསམ་བློ་གཏང་དགོས་ཀྱི་ཡོད་དེ་ཅིག་ཡིན་གསུང་རོགས་བྱས། ཡ། ད་ཁྱེད་རང་དེ་འདྲ་མི་བསམ་བློ་བཏང་ཤ་ཡག་པོ་རེད། ཨེ་ནི། དགེ་སློང་སྒྲུབ་ནི་སོ་ཐར་གྱི་སྡོམ་པ་རེད། ཁྲིམས་253་ཡོད་རེད། ད་ཕམ་པ་བཞི། ལྷག་མ་13། དེ་འདྲའི་གི་ཕམ་ལྷག་17། ད་དེའི་དེ་གཙོ་ཆེ་ཤོས་ཆགས་བསྡད་པ་རེད། དེའི་ནང་ཚན་ནས་ཕམ་པ་བཞི་དེ་གཙོ་ཆེ་ཤོས་ཆགས་བསྡད་པ་རེད། ད་སྲོག་གཅོད་ཟེར་དེ་གི་ད་སེམས་ཅན་ལ་འདུག་ཚོད་ལྟ་བྱས་སོ་རུ་འདྲ། ད་གཙོ་བོ་གཙོ་བོ་ཀུན་སློང་དང་འབྲེལ་བ་ཡོད་རེད། ཨེ་ནི་སེམས་ཅན་གྱི་སྲོག་ལ་ཡ་ཅིག་ཇི་མི་སྙམ་པའི་ཐོག་ནས་ཨེ་ནི་སྤྱིར་བཏང་ད་ལྟ་ཅིག་ག་སོགས་ཕ་གི་ལེ་བོ་ར་ཊོ་རི་ཅིག་ད་བརྟག་དཔྱད་ཁང་དེ་འདྲ་ལ་ཡ་སེམས་ཅན་མང་པོ་བརྟག་དཔྱད་བྱེད་ཀྱི་འདུག་བ། ད་དེ་ཚོའི་གྲས་དེ་ད་བྱེད་རྒྱུ་ཡོད་མ་རེད། ད་སྤྱིར་བཏང་གི་ཡང་ཅིག་ད་ཅིག་དམིགས་བསལ་གྱི་དེ་འདྲའི་ཅིག་ག་ད་ག་སོགས་རེད། ཅིག་མི་ཡི་ནད་པ་ནད་བཅོས་ཡག་གི་དོན་དག་ལ་ཡ་ཨེ་ནི་སྐབས་རེ་ཅིག་དུད་འགྲོ་ལ་ཡ་ཅིག་སྨན་དེ་འདྲ་ཚོད་ལྟ་བྱས་ནས་སྤྲད་སོགས་དེ་འདྲ། ད་དེ་ད་དགག་བྱ་དགོས་པ་ཆེ་ཆུང་དུ་བརྩི་རྒྱུ་རེད། ད་གཙོ་བོ་གཙོ་བོ་ཀུན་སློང་རེད་ཤག་དེ་ཚོ་གྲས་དེ། སྤྱོད་འཇུག་ནས་གསུང་ཡག་ནང་བཞིན་རེད། ཆུང་ངུའི་ཕྱིར་དུ་ཆེ་མི་གཏང་། ཨེ་ནི་གཙོ་ཆེར་ག་ས། ཆུང་ངུའི་ཕྱིར་ནི་ཆེ་མི་གཏང་། གཙོ་ཆེར་གཞན་གྱི་དོན་བསམ་མོ། གཙོ་ཆེར་དོན་གྱི་གཞན། གཙོ་ཆེར་གཞན་གྱི་དོན་བསམ་མོ། ཨོ་ད་དེ་ཚོའི་གྲས་ད་འདི་གནང་བཀག་དཔེར་ན་དེ་འདྲ་ཡིན་དུས་ཙང་ནས་འདུལ་བའི་གནང་བཀག་དང་ཨེ་ནི་སྡོམ་པ་གོང་མའི་གནང་བཀག་མི་མཐུན་པ་བྱུང་བ་ཡིན་ན་ཨེ་ནི་སྡོམ་པ་གོང་མ་དེ་གཙོ་ཆེར་བརྩི་དགོས་རེད། དཔེ་རུ་ཆ་བཞག་ན། འདུལ་བའི་ནང་ནས་གསེར་དངུལ་ལ་རེག་པ་ཟེར་ཡ་དེ་མི་རུང་བ་རེད། གསེར་དངུལ་ལ་མི་རེག་པ་རེད། ད་ལྟ་ཐའི་ལེན་དུ་དུ་བ་དེ་ཕྱག་ལེན་དམ་པོ་བཞག་འདུག་བ། ཅིག་མི་དུ་བ་ཅིག་སྤྲད་ཡག་ལ་བྱུང་བ་ཡིན་ན་དེ་འདུག་དེ་ཧེང་ཀ་ཅིབ་སོགས་ཅིག་རས་ཤིག་འདུག་སྟེང་འདིའི་སྒང་ལ་མི་དེ་བཞག་འདི་རས་འདུག་འཐམ་པ་མ་གཏོགས་དེ་ལག་པ་འཆང་མི་འདུག་བ། ཤ་དེ་རེད། འདུལ་བའི་འགྲོ་སྟངས་ཞིབ་ཚགས་པོ་དང་དོ་དམ་པོ་འདུག་བ། ད་བྱང་ཆུབ་སེམས་དཔའི་སྡེ་སྣོད་ནང་ལ་ད་མི་གཅིག་གིས་ཕ་གི་རིན་པོ་ཆེའི་རིགས་རུ་ཅིག་སྤྲད་བྱས་ད་དེ་མ་ལེན་པ་བྱས་འདུག་བསྡད་པ་ཡིན་ན་ཕ་རོལ་པོའི་སེམས་ལ་ཡ་གཅིག་གིས་མི་དགའ་བ་ཡོང་ཡ་དེ་འདྲ་ཡོད་པ་ཡིན་ན་དེ་དགག་བྱ་ཡོད་རེད། འདུལ་བའི་ལག་ལེན་བྱེད་ཡག་གི་དགོས་པ་དེ་དང་ཕ་གི་ཕ་རོལ་པོའི་སེམས་ལ་མ་སྐྱིད་པ་ཡོང་ཡག་གི་དགག་བྱ་དེ་བྱས་ན་ད་དགག་བྱ་དེ་ཆད་ཡོད་པ་ཡིན་དུས་ཙང་ནས་གསེར་དངུལ་ལེན་ན་འགྲིག་གི་ཡོད་རེད། ད་སོ་སོ་ཆགས་ཞེན་མེད་པ་བྱས་ཤེས་སོང་། ལྟ་བ་འདི་བཟོ་འདྲ་ཞིག་རེད། ད་གཙོ་བོ་གཙོ་བོ་ཀུན་སློང་དང་འབྲེལ་བ་འདུག་བ། ཨོ། ཨ་ནི་ཁྱེད་རང་ག་ད་དགེ་སློང་མའི་སྒྲུབ་ནི། དགེ་སློང་གི་ད་མི་སྡོམ་ཁྲིམས་སྲུང་ཡག་སྐོར་གསུངས་པ་ཡིན་ཙང་ང་ཅིག་དྲན་པ་རེད། སྔས་མ་ང་དེ་ཚར་གཅིག་ཡོང་དུས་ཆོས་རྒྱ་མཚོ་ཡོད་རེད། ལས་གྲྭའི་ནང་ལ་ཡོད་རེད། དགེ་སློང་ག་ཚོད་རེད། 52་མ་རེད། དགེ་སློང་52་ཞིག་བསྒྲུབས་པ་ཡིན། དེ་ནས་ལོ་ཁ་ཤས་ཕྱིན་པའི་གཞུག་ང་ཚར་གཅིག་དེར་སླེབས་པ་རེད། ཨེ་ནི་དགེ་སློང་50་བསྒྲུབས་པའི་ནང་ནས་ད་དགེ་སློང་ག་ཚོད་ད་ལྟ་མགོ་ཐོན་བསྡད་ཡོད་རེད་སྐད་ཆ་དྲིས་པ་ནི་12་ཙམ་ཅིག་ཟེར། གཞན་དེ་མང་ཆེ་ཡིན་དེ་དགོངས་པ་ཞུས་པ་རེད། ཁ་སང་ཁེ་ཉིན་ང་རེད་མི་རྒན་ཁ་ས། ཨ་ད་རིམ་ཡང་ད་གྲོང་ཁྱེར་ཅིག་ལ་ཁ་ས་ནོར་བུ་ཁ་ས། ཡོ་ཀོ་ཧ་མ། ཡོ་ཀོ་ཧ་མ་མི་ངས་པབ་ལིག་ཊོག་བྱས་པ་རེད། ངས་དྲི་བ་དྲིས་ལན་བྱེད། དེ་ནའང་འདི་ཞིག་འདུག་བུད་མེད་ཅིག་གིས་ང་ཨེ་ནི་གྲྭ་པའི་ཨ་ཅེ་ཡིན་ས། ཚིག་དེ་ཧོབ་ག་ལ་མ་བསྡད་རུ་ཞིབ་ཞུ། ཨེ་ནི་བསམ་བློ་གཉིས་པར་དེ་ད་རིམ་བཞིན་གྲྭ་པ་སྡོམ་གཙང་གང་ཡོད་མ་རེད་ས་ད་འགྲིག་གི་ཡོད་རེད་ཁོ། ང་གྲྭ་པའི་ཨ་ཅེ་ཡིན་ས་འདི་འདྲ་བཤད་སོང་། ས་ཁྱེད་རང་ཚོ་སོག་པོའི་ནང་ལ་ཕལ་ཆེར་གྲྭ་པའི་ཨ་ཅེ་ཡོང་ཆོག་གས་ཆོག་གས་སོགས་བྱས། རྩ་བ་ཨ་ནི་ང་ཚོ་དེ་སྔ་ཆོས་རྒྱལ་རྒྱ་གར་ལ་ཕལ་ཆེར་གོས་དཀར་ལྕང་ལོའི་སྡེ་ཡོད་མ་རེད། བོད་ལ་ཡ་མཁན་སློབ་ཆོས་གསུམ་གདན་འཛོམས་ནས། གཙོ་བོ་ཨེ་ནི་སློབ་དཔོན་ཐུགས་རྗེ་ཅན་གྱིས་ཡང་ཅིག་སྔགས་པའི་སྡེ་ཚན་ཅིག་བཟོས་པ་ནང་བྱས། དཔེར་ན་བསམ་ཡས་འདི་གླིང་བཞི་གླིང་ཕྲན་བྱས་ནས་ཡོད་པའི་ནང་ལ་ཨེ་ནི་བདུད་འདུལ་སྔགས་པ་གླིང་བྱས་ནས་བཟོས་གནང་འདུག་ག། བྱས་ན་དེ་འདྲ་ཡིན་དུས་ཙང་ནས་བོད་ལ་ཡ་ཨེ་ནི་གོས་དཀར་ལྕང་ལོའི་སྡེ་ཟེར་ཅིག་ད་རབ་བྱུང་ངུར་སྨྲིག་གི་སྡེ་གོས་དཀར་ལྕང་ལོའི་སྡེ་ཟེར། གོས་དཀར་ལྕང་ལོའི་སྡེ་ཡིན་ན་ཨེ་ནི་དགེ་བསྙེན་བསྒྲུབས་ནས་བསྡད་བསྡད་ཡ་ཅིག་རབ་བྱུང་ངུར་སྨྲིག་གི་སྡེ་ཨེ་ནི་དགེ་ཚུལ་སློང་སྒྲུབ་ཡ་དེ་བྱས། ཡང་ཁོ་རང་འདུག་འགྲོ་སྟངས་ཤིག་འདུག་བྱས་ཙང་བོད་ལ་དེ་སྔགས་པ་རང་བྱས་ནས་སྔགས་འཆང་བྱས་ནས་གོས་དཀར་ལྕང་ལོའི་སྡེ་བཞིན་འགྲོ་མཁན་རུ་གཅིག་ཡང་རབ་བྱུང་ངུར་སྨྲིག་སྡེ་བཞིན་འགྲོ་ཡ་རུ་གཅིག་འོ་ད་གང་ལྟར་དེ་སོ་སོ་སོ་བྱས་མ་འདྲེས་པ་ཞིག་འདུག་བྱུང་ན་ཡག་པོ་རེད། ཡ་ད་འདི་ནས་དྲི་བ་གཉིས་བྱུང་སོང་། ད་འདི་ཚོའི་སྒོ་ནས་དྲི་བ་གཅིག་དྲིས་ཤིག་ཡིན། ཡ། བདེན་པའི་ངང་དུ། བདེན་པའི་ངང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་ལ་ཆིབས་བསྒྱུར་གནང་པ་འདི་ལ་ངས་སེམས་གཏིང་ནས་པའི་ཐུགས་རྗེ་ཆེ་ཞུ་གི་ཡིན། ད་ངས་ཞུ་ཡས་དེ་ངས་ཀརྨ་སྒར་ཆོས་ཨོ་རྒྱན་འཕྲིན་ལས་གླིང་ཟེར་དགོན་པ་དེ་ད་ཁོ་ལི་ཐང་ཡིན། ད་ངས་ད་ལྟ་དགེ་རྒན་དོན་རྗེ་ལ་དུ་མཚན་སྙན་མེད་དེ་བདེ་བ་བཟང་པོ་ཟེར་དགའ་ལྡན་དགོན་པའི་དགའ་སྐྱོ། དེ་ནས་ག་ས་བླ་མ་ཆོས་རྗེ་རོ། བླ་མ་ཆོས་རྗེ་དེང་སང་གཤེགས་ཚར་རྒྱུ། ད་ཁོང་གིས་ཀརྨ་སྒར་ཆོས་པའི་དེ་འདྲའི་དགོན་པ་བརྒྱུད་པ་གཅིག་རྒྱུན་མ་ཉམས་དེ་འདྲ་ཅིག་སོག་ཡུལ་ལ་ཕྱག་བཏབ་ཅིག་དེ་འདྲ་རྒྱུན་བྱོན་པ་རེད། ད་དེ་མུ་མཐུད་ནས་ངེད་ཀྱིས་དེ་འདྲ་ཅིག་འཇོན་ཁ་བྱེད་ཀྱི་ཡོད། ད་དེ་ངས་ད་ལྟ་མུ་མཐུད་ནས་དུ་བྱེད་ཆོག་གི་ཡོད་དང་མེད། དེ་བྱས་ན་ག་འདྲ་སེ་བྱེད་དགོས་ཀྱི་ཡོད་ན་དེའི་ཐོག་ལ་ཅིག་ལན་ཅིག་གསུང་རོགས་བྱེད། མི་དེ་ཡག་པོ་འདུག་བོད་ཀྱི་མི་ས་དགེ་བཀའ་རྙིང་པའི་ཇོ་ནང་དང་བཅས་པ་ཆོས་བརྒྱུད་ཚང་མ་ལ། བསྟན་པ་སྤྱི་བཙན་གྱི་གཞུང་ཆ་ནས་བརྩིས་པ་ཡིན་ན་ནཱ་ལེནྡྲའི་གཞུང་སློབ་སྦྱོང་བྱེད་མཁན་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཡོངས་གྲགས་ལ་གཞུང་ཆེན་13། ས་སྐྱ་ཆ་བཞག་ན་གྲགས་ཆེན་18་ཟེར་རོ། ཨོ་བྱས་ནས་ད་གང་ལྟར་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ཅིག་ཚང་མ་ལོག་གི་ད་བསྟན་པ་སྤྱི་བཙན་གྱི་གཞུང་འདི་ཚང་མ་ཐུན་མོང་རེད། ཁྱད་ཁྱོན་ནས་མ་རེད། ད་དེ་ནས་གང་ཟག་སྒོས་བཙན་སྒང་ལ་མ་གསང་སྔགས་ཀྱི་གཞུང་མ་སླེབས་དུས་ཙང་ནས་དཔེར་ན་བཀའ་བརྒྱུད་ཆ་བཞག་ན་ཕལ་ཆེར་འཁོར་ལོ་སྡོམ་པ་ གཙོ་བོ་རུ་ཅིག་རེད། ཨེ་ནི། བདེ་མཆོག་ཡབ་བཀའ་ཡུམ་བཀའ་འདི་གཙོ་བོའི་བཟོ་འདྲ་བྱས། ཨེ་ནི་ནཱ་རོ་ཆོས་དྲུག་འདི་ཚོའི་གྲས་དེ་གཙོ་བོ་ཅིག་སླེབས་ཀྱི་འདུག་བ། དེ་ཡང་ནང་གསེས་ཀྱི་ཨེ་ནི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་ནས། ཨེ་ནི་ཡང་ནང་གསེས་ཀྱི་ཡང་ཅིག་རང་རང་སོ་སོའི་བླ་མ་གོང་མའི་ཅིག་ཡང་ཅིག་བའི་ག་སོགས་རེད་བའི་མན་ངག་རེད་དེ་འདྲ་ཡང་ཟུར་གསལ་ཕྲན་བུ་ཕྲན་བུ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། སྤྱིར་ཁོ་གཅིག་པ་རེད། ད་ག་རང་ཁྱོད་རང་གིས་མུ་མཐུད་ནས་ད་ག་འབད་བརྩོན་གནང་ན་ཡག་པོ་རེད། ལ་ངར་ཆ་བཞག་ན་ཨ་ནི་མི་ཆུང་ཆུང་སྒང་ནས་དགེ་ལུགས་ཀྱི་གཞུང་སྦྱངས་ཡོད་རེད། ཨ་ནི་གསང་བ་འདུས་པ་གཙོ་བོར་གྱུར་པའི་དགེ་ལྡན་ཕྱོགས་ཀྱི་ཨ་ནི་འཇིགས་བྱེད་དེ་ཚོ་གྲས་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ནི་འཁོར་ལོ་བདེ་མཆོག་གི་དེ་ནས་ས་སྐྱའི་ཀྱེ་རྡོར་ངས་ལམ་འབྲས་ཞུས་པ་རེད། བྱས་ནས་ས་སྐྱའི་ཀྱེ་རྡོར་གྱི་ཉམས་ལེན་བྱེད་བསྡད་ཀྱི་ཡོད། ད་རྣལ་འབྱོར་མ་ཕྱིས་སུ་ད་དགེ་ལུགས་པས་དེ་གསུང་གི་ཡོད་རེད། གཙོ་བོ་ད་ས་སྐྱ་ནས་མར་བརྒྱུད་བསྡད་པ་རེད། དེ་ཚོ་དེའི་ཉམས་ལེན་བྱེད་ཀྱི་ཡོད་རེད། ཨ་ནི་ཕུར་པ་རྙིང་མའི་འབྲུག་པ་བཀའ་བརྒྱད་ཁོང་གི་ཕུར་པ་དང་། ཨ་ནི་རྟ་མགྲིན་ཡང་གསང་དང་དེ་ཚོའི་གྲས་དེ་འབྲུག་པ་བཀའ་བརྒྱད་ཁོང་རེད། དེ་ཚོའི་གྲས་ངས་ཉམས་ལེན་བྱེད་ཀྱི་ཡོད། གང་ལྟར་ཧ་ལམ་ད་རིས་མེད་རུ་ཅིག་རེད། ཨ་ནི་ཇོ་ནང་ཆ་བཞག་ན་ཇོ་ནང་ཁྲིད་བརྒྱ་ངས་དེ་དོན་གཉེར་ཆེན་པོ་བྱས་ནས་ཞུས་པ་ཡིན། མི་ལ་ཏོག་ཏོག་བཤད་ཀྱི་ཡོད། བྱས་ན་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་རིས་སུ་མ་ཆད་པའི་བསྟན་པ་དེའི་རིགས་ཚང་མ་ལ་ངས་བག་ཆགས་ཅིག་བཞག་ཡང་ཅིག་དེ་འདྲ་ཤེས་མཁན་ག་དོ་སྣང་བྱེད་མཁན་དེ་བྱུང་བ་ཡིན་ན་ཏོག་ཏོག་ཅིག་ག་སོགས་རེད་བོད་ཀྱི་ཅིག་ཆོས་བཤད་ཏོག་ཏོག་བྱས་ཤིག་འདུག་སེ་བྱེད་བསྡད་ཀྱི་ཡོད། གང་ལྟར་བོད་ཀྱི་ས་དགེ་བཀའ་རྙིང་འདིའི་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཆོས་ལུགས་འཐེན་འཁྱེར་བྱས་ན་ཐབས་སྐྱོ་པོ་ཞེ་དྲག་རེད། བྱས་ན་འདི་ཡང་ད་བྱིན་རྟེན་འདི་ད་གསོལ་འདེབས་འདི་ཁྱེད་རང་ཚོ་དགེ་འདུན་པ་ཚང་མ་ལོག་ཡ་ཕ་ག་སོགས་ད་ཚོགས་ཁག་ཚོགས་ཁག་བྱས་ནས་གནང་བཞག་འགྲིག་གི་རེད། ཚང་མ་ལོག་ཁྱབ་པ་ཞིག་གནང་ཤོག